As a monk, I carry no riches, only the desire to share kindness. He sits in silence, not asking for much, just a little humanity. In a world full of noise, his pain goes unheard. My ambition is simple, to help, to heal, to bring hope where it's fading. If you feel his pain, if you hear his silent cry, please help him. He doesn't need sympathy. He needs a chance, a little love, a little light. བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་དེ་རིང་ཞུ་ཡས་གཅིག་ལ་ཨ་ནི་ང་དང་རྒྱ་གར་སྐྱོ་བོ་གཅིག་ཁ་སང་ཉི་མ་ནས་ཅིག་ཡར་མར་ཅིག་ཐུག་བསམ་སོང་། ཁོ་ལ་ཐུག་ཅིག་ག་རེ་དཀའ་ངལ་འདུག་ཡར་མར་ཅིག་སྐད་ཆ་དྲི་དགོས་བསམ་སོང་། དམིགས་བསལ་གྱི་ད་ནས་ང་རང་དམིགས་བསལ་གྱི་ད་ནས་ཅིག་བྱས་སོང་མ་རེད། ག་རེ་བྱས་ནས་ད་དེ་མིན་པ། དེ་བར་དུ་ལ་ག་རེ་བྱེད་དགོས་རེད། ང་ཚོ་གནམ་གཤིས་དེ་ཡང་ཆར་པ་མང་པོ་རྒྱག་འདུག་ཆར་པ་མང་པོ་བྱས་ནས་ཁོ་མང་པོ་དུག་ལོག་དང་དེ་ནས་དཀའ་ངལ་ཡོད་ས་རེད། ཡང་སྲིད་ནས་ང་དུག་ལོག་ཅིག་ངས་ཅིག་ཁོ་ལ་སྤྲད་དགོས་བསམ་སོང་། ཨ་ནི་དེ་བརྙན་ཐུང་བརྒྱུད་ནས་ཨ་ནི་ཁོ་དེ་ནས་ཅིག་ཁྱོད་ཚོ་ལ་སྟོན་ཐུབ་ན་ཡག་པོ་འདུག་བསམ་བསྡད་ཀྱི་འདུག་ར། ཁོ་དཀའ་ངལ་ཡོད་མེད་དེ་སྔོན་མ་ནས་དེ་མི་འདུག་སྤྱིར་བཏང་ནས་ཨ་ནི་ག་ལེ་ག་ལེ་ཁོ་ལ་རོགས་པ་བྱས་དང་ཨ་ནི་ཅིག་གང་ཟག་ལོ་ཨ་ནི་ཅིག་ང་རང་གི་སྐྱོ་བོ་དེ་ཚོ་ལ་རོགས་པ་བྱས་ཐུབ་ཀྱི་རེ་བ་ཞུ་གི་ཡོད། ཨ་ནི་གཙོ་བོ་ཨ་ནི་ཁྱོད་ཚོ་ངའི་བརྙན་ཐུང་གཟིགས་མཁན་གང་གི་ཨ་ནི་ཅིག་ཁྱོད་ཚོ་གང་གི་ཨ་ནི་ཅིག་ང་ལ་རྒྱབ་སྐྱོར་བྱས་བྱས་ཨ་ནི་ཅིག་ཡག་པོ་ཆགས་པ་ཡིན་ན་ཨ་ནི་ཁོང་སྐྱོ་བོ་དང་འདི་ཚོ་གང་ག་ལ་ཨ་ནི་ཅིག་རོགས་པ་བྱེད་ཐུབ་ས་ང་རང་གི་སེམས་ནང་ལ་ཡོད། སྔོན་མ་ང་རང་གི་ད་ཆ་ཤས་རང་དེ་ནས་བྱས་ཡུ་ཊུབ་དང་པོ་ཟེར་དུས་སྐབས་སུ་ནས་ད་སྐྱོ་བོ་འདི་ཚོ་ལ་ཏོག་ཙམ་རོགས་པ་ཅིག་བྱེད་ཐུབ་ན་བསམ་སོང་། ང་རང་འདི་གཅིག་ཡོད། གཙོ་བོ་དེ་ནས་བྱས་ནས་དམིགས་ཡུལ་ཡིན་ཟེར་ཞུ་གི་ཡིན། གཙོ་བོ་ད་ཁོ་ག་རེ་ཡིན་ན་བསམ་དེ་ནས་ཅིག་དམིགས་ཡུལ་དེ་ག་རེ་ཡིན་ན་ཁོ་ད་ག་སུ་བཟོ་གི་ཡོད་བསམ་འདི་མ་རེད། ཨ་ནི་གཙོ་བོ་ད་ག་རང་ང་ཚོ་མི་སྐྱོ་བོ་དེ་ཚོ་ལ་རོགས་པ་ཅིག་ད་གང་བྱེད་ཐུབ་ཅིག་བྱེད་ཐུབ་ན་བསམ། དེ་ཨ་ནི་ང་ཡུ་ཊུབ་དེ་བཟོ་གི་ཡོད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་འདི་ངས་ག་ལེ་ག་ལེ་ཁོ་སྟོན་ཆོག་སྟོན་ཆོག་བྱས། སྐྱོ་བོ་ཅིག་ང་ཚོ་གྲྭ་ཚང་གི་ནང་ལོགས་ད་དེ་བྱས་ནས་ལོ་ཁ་ཤས་ཤིག་འགྲོ་ཚར་རེད། ད་ཁོ་ལ་ང་གཅིག་བྱེད་འོ་བསམ་ནས་དམིགས་བསལ་གྱི་ཅིག་བྱེད་དུ་མ་སོང་། ད་ང་ཐབས་ཤེས་ག་རེ་བྱེད་འོ་ན་བསམ་བྱས་ཡར་མར་ད་ཅིག་ཁོ་ལ་རོགས་པ་བྱེད་ཀྱི། གཙོ་བོ་ད་བརྙན་ཐུང་བྱེད་སྲོལ་བྱས་ཡར་མར་ཅིག་པེ་ཤ་འགྲོ་ཞིག་སླེབས་པ་ཡིན་ན་ད་ཁོ་ལ་རོགས་པ་ཅིག་བྱེད་ཐུབ་ས་རེད་བསམ་བྱས། ཨ་ནི་དེ་ནས་བྱས་ནས་ང་ཨ་ནི་བརྙན་ཐུང་འདི་བཟོ་གི་ཡོད་ཟེར། ཨ་ནི་ཁྱོད་ཚོ་གིས་ངའི་བརྙན་ཐུང་འདི་ཨ་ནི་གང་མང་མང་ཅིག་ཨ་ནི་གཟིགས་རོགས་བྱེད། ཨ་ནི་ང་ལ་རྒྱབ་སྐྱོར་ཡག་པོ་སྤྲད་རོགས་བྱེད། ང་རང་ངོས་ནས་མི་སྐྱོ་བོ་དེ་ཚོ་ལ་ཨ་ནི་ཅིག་རོགས་རམ་འདི་བརྒྱ་ཆ་100་འདྲ་བོ་ཅིག་བྱེད་ཀྱི་རེ་བ་ཡོད། ཨ་ནི་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་ངའི་ད་རྫུན་མ་དང་དེ་ནས་རྩ་བ་རྒྱུན་ནས་མ་རེད་ཟེར་ཞུ་གི་ཡིན། ཁ་ཤས་ཀྱིས་ཁོ་རྫུན་མ་འདྲ་བོ་བྱས་ཡར་མར་བྱས་ཨ་ནི་ཅིག་མི་སྐྱོ་བོ་གི་སྐད་ཆ་འདྲ་བོ་བཤད་བྱས་དཔེ་ལེགས་འདྲ་བོ་འཁྲབ་ཨ་ནི་དེ་ནས་ཅིག་ནས་ཅིག་བྱེད་ཀྱི་ཡོད་ཟེར་བསམ་སྟེ་དེ་རྩ་བ་རྒྱུན་ནས་མ་རེད། ང་རང་ལ་དམིགས་བསལ་གྱི་དཀའ་ངལ་རྩ་བ་རྒྱུན་ནས་ཡོད་མ་རེད། ང་ཚོ་གྲྭ་ཚང་གི་ཞོགས་ཀའི་དགོང་དག་དངོས་གནས་ཅིག་གང་ཅིའི་ཐོག་ཅིག་རང་ཅིག་དཀའ་ངལ་ཡོད་མ་རེད། དེ་རྒྱ་གར་དེ་ཆ་བཞག་པ་ནས་དཔེ་ཁོ་རང་སྙིང་རྗེ་རེད་ཤག་ཆར་པ་བརྒྱབ་དུས་སྐབས་སུ་ཁོ་ཉལ་ས་དེ་ཚོ་མེད། ག་འདྲས་ཅིག་ཁ་ལག་ཟ་ས་མེད། དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་ཁོ་ལ་ང་དཔེ་རོགས་པ་བྱེད་ཐུབ་ཡོད་ཀྱི་ཧང་སང་ཡ་ད་བདེ་པོ་ཅིག་སླེབས་སོང་བྱས་ན་ང་རང་ལ་དམིགས་བསལ་གྱི་དཔལ་འབྱོར་ཡོད་མ་རེད། དེ་གའི་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་ཁྱོད་ཚོ་གིས་ངའི་བརྙན་ཐུང་འདི་གང་མང་མང་ཅིག་ཐུགས་རྗེ་ཆེ་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི། ད་འདི་ལ་ག་རེ་བྱེད་ཡོད་ཁྱོད་ད། འདི་ང་ལ། ང་ད་ངའི་མི་ཡོད་མ་རེད། ད་ག་ཡོད་མ་རེད། ད་ངའི་མི་ཡོད་མ་རེད། ཨོ། རྒན་འདི་ཚོ་རྩ་ལ་ཏིག་ཙི་ལོང་ནས་ཟ་གི་ཡིན། ཨོ། བོ་ཏོལ་འདི་འདྲ་བསྡུ་ནས། ཨོ། རྒན་ཆེན་པོ་ལ་ཁ་ལག་བཟོ་གི་འདུག་ཨོ། ཁོ་ཚོ་སྦྱིན་བདག་ཆེན་པོ་གཉིས་ཡོད་ར། ཨོ། ཁོ་ཚོ་ལ་ཟ་གི་ཡིན། ཨོ། ང་ཁ་ལག་སྤྲད་ཀྱི་འདུག་ཁ་ལག་ཡག་པོ་སྤྲད་ཀྱི་འདུག་ཡག་པོ་སྤྲད་ཀྱི་འདུག་ག་རེ་བཟོ་གི་རེད་འདི་པུ་ར་སྤྲད་ཀྱི་འདུག་ཁ་ལག་ག་རེ། ངའི་མིང་ཤེ་ཀ་པ་རེད། ཤེ་ཀ་པ། ཤེ་ཀ་པ། ཨོ། ཨ་ནི་ཁྱོད་སྐྱེ་དམན། སྐྱེ་དམན་གྲོངས་ཚར་རེད། སྐྱེ་དམན་གྲོངས་ཚར་རེད། སྐྱེ་དམན་གྲོངས་ནས་ལོ་30་འགྲོ་སོང་། ལོ་30་འགྲོ་ཚར་རེད། འགྲོ་སོང་། ཨོ་སྐྱེ་དམན་ག་རེ་ན་ནས་གྲོངས་རེད། ཁོ་རང་། ནང་ཡོད་མ་རེད། ཕ་གི་ལ་ཕྲུ་གུ་སྐྱེས་ནས་ཁོ་ཚོ་ནང་ལ་གྲོངས་རེད། ཕྲུ་གུ་སྐྱེས་ནས། ཕྲུ་གུ་ག་ཚོད། ཕྲུ་གུ་གཅིག་མ་ཤི་ཡོང་། གཅིག་མ་ཤི་ཡོད་མ་རེད། ཕྲུ་གུ་གཅིག་དེ་ག་རེ་བུ་རེད་བུ་མོ་རེད། ཕྲུ་གུ་རེད། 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 ཁོ་ལ་ཚང་ས་ བུ་རེད་བུ་རེད་བུ་མོ་རེད་ལེ། བུ་རེད། བུ་རེད་ལེ་ཡིན་པས། ཨོ་ཡ་ཡ། བུ་རེད། བུ་དེ་གི་ཁྱོད་ལ་ག་རེ་ཅིག་ལྟ་གི་མི་འདུག་ཡ་བྱེད་ཀྱི་མི་འདུག་ལྟ་གི་མི་འདུག་ཁོ། ད་ཁྱོད་རང་ཕ་ཤེས་ངས་ཧ་གོ་འདུག་ར། ཕྲུ་གུ་ལ་ཁྱོད་ཆུང་ཆུང་སྐབས་སུ་ཕྲུ་གུ་ལ་ཡག་པོ་མ་བྱས་ཡིན་རེད་ད། ཁོ་ཚོ་གསུམ་ཡ་ཡག་པོ་བྱས་ཡིན། ཡ། སློབ་གྲྭ་ལོག་ཡིན། ཆེན་པོ་ཆགས་ཡིན། སློབ་གྲྭ་འཛིན་གྲྭ་ག་ཚོད་བར་འགྲོ་རེད་ཕྲུ་གུ། སློབ་གྲྭ་འཛིན་གྲྭ་ག་ཚོད་བར་འགྲོ་རེད། འཛིན་གྲྭ་10་པ་བར་དུ་འགྲོ་ནས། བུ་མོ་ཅིག་ཁྲིད་ནས་ར། ཁྲིད་འགྲོ་ས་ས། བོད་འགྲོ་རེད། ཨ་ནི། ད་ལྟ་ཁོ་ ཅི་ད་ནས་བུ་མོ་ཁྲིད་དེ་གལ་ཆེན་པོ་རེད། ཨ་ནི་ཁྱོད་པཱ་ལགས་ལྟ་ཡི་དེ་གལ་ཆེ་ཤོས་རེད། ང་ལ་ལྟ་གི་མི་འདུག་ཁོ་རང་སྐྱེ་དམན་ལ་ལྟ་གི་ པཱ་ལགས་ལྟ་ཡི་དེ་གལ་ཆེ་ཡ་ར་ཅི་ད་ནས། རེད། པཱ་ལགས་ཁྱེད་རང་གིས་ཆུང་ཆུང་སྐབས་སུ་ཡག་པོ་མ་བྱས་ར། ཨ་ནི་འདི་གི་དེ་སྐད་ཡིན་ཟེར་ད། ཁོ་སྐྱེ་དམན་འདྲ་བོ་ཡོད་རེད། ངའི་སྐྱེ་དམན་འདྲ་བོ་ཡོད་རེད། ཁོ་ཁྲིད་འགྲོ་ས་སོང་། སྐྱེ་དམན་བུ་མོ་ཅིག་ཁྲིད་ནས། ད་ལྟ་ཁོ་ལ་ཁོ་རང་ཚང་ས་བརྒྱབ་ནས། ཕྲུ་གུ་གཅིག་དང་བུ་མོ་གཅིག་ཡོད་རེད་ཁོ་ལ། ཁོ་རང་ལ་ཕྲུ་གུ་ལ། ངའི་ཕྲུ་གུ་ལ། ཕྲུ་གུ་ལ། ཨ་ནི་ཕོན་དོ་ལིག་མི་འདུག་ཕོན་དོ། ཕོན་དོ་ལིག་མི་འདུག་ཕོན། ཡིན་གོ་མི་འདུག་ད་དཔེ་ས། ཕོན་རྒྱབ་ནོ་ནི་འདུག་མི་འདུག་ད་ཁྱོད་རང་འདི་པ་ནས་ག་རེ་ག་རེ་བྱེད་གི། དམིགས་བསལ་གྱི་ད་ལས་ཀ་འགྲོ་ག་རེ་ག་རེ་བྱེད་གི། ནམ་བར་ཡོད་རེད། ཁོ་ཕོན་བཏང་ན་ནི་རྒྱག་གི་མི་འདུག་ག་རེ་བྱེད་དགོས་རེད། འདི་གི་ཁྱིམ། ཁྱིམ། བྱང་རྩེ་པ་ཏི་ལ་ལོ་མང་པོ་བསྡད་སོང་། བྱང་རྩེ་པ་ཏི་ལ། བྱང་རྩེ་པ་ཏི་ལ་ལོ་ག་ཚོད། ལོ་མང་པོ་དེ་ཉི་མ་ཉི་མ་འདི་པུ་ར་རྫ་མ་ག་ཅི་རེད། ཟླ་བ་གཅིག་ལ་སྒོར་མོ་30་རེད། འདི་ག་ལ་སོ་ས་ཡོད་མ་རེད། ཕ་ཆུ་དང་མ་ཡི་དང་། མ་ཡི་ད་ཡིན་མེད་ཁྱོད་མ་ཡི་ད་ཡིན་མེད། མ་ཡི་ཚོ་ཡིན། ཕ་ཆུ་ཚོ་ཡིན། ལ་མགོ་ཚོ་ཡིན། ལ་མགོ་ཡ་ཡི་ཆུ་ག་གར་ཅི་ཡིན་མི་ཤོར་ད་ཁོ། ངས་དེ་ལྟར་པོ་ཅོ་ཅི་རྒྱུ་དེ་ག་ལས་ཁྱོད་ཡང་ཁོ་ག་ད་ཆོས་བྱ། ད་ང་ཚོ་ རྒན་ལགས་གཅིག་ཡོད་ར། ང་ལ་དར་བུ་ཇ་ས་གིན་མེད་ལབ་སོང་། ས་གིན་ལ་ཡིན། ཐེ་སོང་། ལག་པ་སིམ་ནི་དེ་ཡིན། ཨ་བོ་ཤེས་ད། ཤེས་ད་ནི། ད་ནི་ང་ལ་དེ་ནི་རང་རོགས་རམ་རོགས་བྱེད་གི། ང་ལ་རོགས་པ་བྱེད་མཁན་མི་ཡོད་མ་རེད། རྒན་འདི་ཚོ་དེ་སི་ཁ་ལག་སྤྲད་ཀྱི་འདུག་ང་ལ་ཡག་པོ་བཤད་ཤག་ད་ཁ་ལག་སྤྲད་ད་ནི་རོགས་པ་ཡག་པོ་བྱེད་འདུག་ལ་ཁྱོད་ག་རེ་བྱེད་ག་རེ་ལ་ཡོད་ད། རོགས་པ་ཡག་པོ་བྱེད་ཀྱི་འདུག་ཨ་ནི། ཡག་པོ་བྱེད་འདུག་ལ་ཁྱོད་ག་རེ་ལ་ཡིན་ལེ། ང་ག་རེ་ལ་གོ་རེད། ང་དེ་སི་ལོང་ནས་ཟ་གིན། ང་ལ་རོགས་པ་དེ་སི་བྱེད་ད། ཀམ་བལ་དང་དུག་ལོག་དང་ཨེ་འདྲ་དེ་སི་བྱེད་ད། ད་ཁོ་ད་སེམས་པ་སྐྱོ་ཅིག་དེ་སི་ངུ་དེ་བྱ། ད་ངུ་མར་ད་ལོ། ཨ་ནི་ཁྱོད་རང་རྗེས་ལ་ངས་ད་རོགས་པ་ག་ཚོད་བྱེད་ཐུབ་དེ་བྱེད་ཀྱི་རེད་ད་ལོ། ཁྱོད་རང་ནས་ཧམ་ངོ་དང་ཨ་ནི་ག་རེ་དཀའ་ངལ་འདུག་ངས་དེ་ནི་མ་ག་ཚོད་ཐུབ་ཐུབ་བྱེད་ཀྱི་ཐབས་བྱེད་ལོ། མང་པོ་ངུ་མར་ད་པས། ཧ་གོ་ད་པས། ངུ་ནི་ཟེར། ས་ཆ་ཡོད་རེད་ནང་ཡོད་མ་རེད། ང་ཀ་ཀ་ལོང་ནི་ཀ་ཀ་ཉལ་གི་རེད། ཀ་ཀ་ཉལ་གི་རེད། ད་རྒན་མར་ད་པས། ངུ་མར་ད། ཁྱོད་རང་འདི་ནི་མ་ད་རོགས་པས་རོགས་པོ་འགྲོ་པས་ཤེས་བྱེད་ཀྱི་ལོ། ནང་ཡོད་མ་རེད། ད་རྒན་མར་པས། ལོ། ཨ་མ་ནི་ཨ་མ་སྦེལ་ཀམ་འགྲོ་སོང་། སྦེལ་ཀམ་ལ་ཁོ་ཚོ་སྤུན་ཀྱག་ཚོ་ནང་ལ་བསྡད་ཤག་ང་གཅིག་པོ་འདི་ལ་ཡོད། ང་ལ་ལྟ་མཁན་མི་སུ་གང་ཡོད་མ་རེད། ང་ཡོད་ར་ནི་ང་། ཁྱོད་ཚོ་ཡོད་ར། ང་ངས་ཞིག་ལོ་ཁྱོད་རང་བས་སེམས་མ་བྱེད་ད། དུག་ལོག་དུ་ཡ། དགོན་ཡ་ངས་སྤྲད་ཀྱི་ད་ཟེར་ཡིན་ན་ལོ། ཡ་ཡ་གི་ལ། ཡ་ཡ། རྒྱ་གར་གྱི་ཡག་པོ་བྱེད་ཀྱི་དེ་ང་ཚོ་བོད་པ་དེ་ཚོ་ཡག་པོ་བྱེད་ཀྱི་རེད། བོད་པ་ཡག་པོ་བྱེད་ཀྱི་འདུག་བོད་པ་དེ་ཚོས། རྒྱ་གར་ཡི་འདི་ཚོ་ཡག་པོ་བྱེད་ཀྱི་མི་འདུག་ང་ལ་ཁྱི་སོ་རྒྱབ་ར། ཡ་ཨ་ཊོ་ཁྱི་ནི་སླེབས་ནས། ཨ་ཊོ་ཁྱི་ནི་མོན་གྷོ་འགྲོ་ནས། ཁ་བ་ཡོད་ར། ཉི་མ་གཅིག་ལ་བདུན་བརྒྱབ་སོང་། འདི་ལ་གཉིས། འདི་ལ་གཉིས། ཨ་མ། རྐུབ་ལ་གཅིག་འདི་ལ་གཅིག་འདི་ལ་གཅིག་ཨ་མ། བདུན། ཤི་འགྲོ་གི་རེད་ལབ་སོང་། ཤི་མ་རེད་ལེ། ང་ཤི་མ་རེད། ད་ཁྱོད་ཆའོ་བརྒྱབ་སྟེ་ཤི་ཁྱག་མིན་ཏེ། གཟུགས་པོ་པུ་ར། འདི། ཨིན་ཇེག་ཤན་བརྒྱབ་དང་ང་ཤི་གི་མེད་ལ། ཨ་མ་ཁྱོད་མཁྲེགས་པོ་ཞུ་ཡོད་ས་ར། དེའི་ཉེས་པ་ཡོད་རེད། ཁོ་ཚོ་ལ་མང་པོ་བསྡད་ན་ག་གི་གཏོང་གི་ར། འདི་ཅི་ནི་ང་འགྲོ་གི་ལེ། ཀམ་བལ་གཅིག་ས་བ་གཅིག་སྤྲད་ཤག་རྒན་ལགས་བ་ག་ཅིག་རྒན། འདི་ཡ་ཡ། ཀམ་བལ་ཡོད་ར། ཨ་ནི་ཁྱོད་རང་ལ་ར། ཨ་ནི་རྗེས་ལ། ད་ང་ཡུ་ཊུབ་བརྒྱུད་ནས་ཁྱོད་རང་ཚོ་ལ། ཁྱོད་རང་ལ་ཨ་ནི་ཁོ་ཚོ་ཕ་ཤི་ཁ་ཤས་ཀྱིས་རོགས་པ་རོགས་བྱེད་ཀྱི་རེད་ལོ། ཡ་ཡ། ངས་ཁྱོད་རང་ལ་ཁ་ལག་དང་ཨ་ནི་ཀམ་བལ་དེ་འཁྱེར་ལོ་ལོ། ཡ་ཡ་ཅ་པལ་ཡོད་མ་རེད། ཨ་ནི་ཧང་གོ་ཡོད་ནི་ཅི་ད། ཨོ་ཡ་ཡ་ངས་ཁྱེར་ལོ་ལོ། གུ་རུང་ཡོད་མ་རེད། ད་ངས་ཡུ་ཊུབ་གཟིགས་མཁན་ཚོ་ཨ་ནི་གང་ཟག་ཨ་ནི་ཁོ་མི་ད་ཅི་རང་སྤུན་ཉེ་དེ་ཚོ་ཅི་ཡི་མི་འདུག་ར། ཁོ་ལ་ཡིན་གཅིག་མིན་གཅིག་ཨ་ནི་ད་ང་རང་གི་གཉེན་ལ་ཐབས་ཤེས་བྱས་ནས་ད་པེ་ཤ་འགྲོ་ཏེ་ཅིག་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ང་རང་ཡང་མི་སྲིད་ཀྱི་མེད་ར། ཨ་ནི་ག་ལེ་ག་ལེ་ཁྱོད་རང་ལ་ངས་ཡ་རོགས་པ་རག་སོང་ན་ངས་ཁྱོད་རང་རོགས་པ་བྱེད་ལོ། ཡ་ཡ། ཨ་ནི་ཧམ་ངོ་དང་ཨ་ནི་ག་རེ་ཨ་ནི་གུ་དུང་། གུ་དུང་ཡོད་མ་རེད། ཡ་ཡ་ཡ། ཨ་ནི་མགྱོགས་པོ་ཁྱོད་རང་ལ་ངས་ཡ་ནི་ཅིག་དེ་རྗེས་ང་ཨ་ནི་ཅི་ད་ནི་མི་དེ་ཚོ་ལ་མི་སྐྱོ་དེ་ཚོ་ལ་རོགས་རམ་བྱེད་ཀྱི་དེ་ཡུ་ཊུབ་བྱེད་ཀྱི་ཡོད་ར། ཡ་ད་ཁོ་ནང་ལ་འགྲོ་ཡིན་ས་ད་ཡ། ནང་ལ་འགྲོ་མེད་ཕ་གི་ལ་རུམ་གཅིག་ཡོད་རེད། ཡ་ཡ། ཡ་ནི་བས་བྱེད་དོ།